Okay, lil' mama had a swag like mine. She leaving with her hair down her back like mine. ཐོག་མ་འདི་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱིས་བི་ཌི་ཡོ་བཟོ་དགོས་པའི་དགོས་པ་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ད་ལྟ་ཨིན་ཊར་ནེཊ་ནང་ལ་མི་འདུག་ཨིན་ཊར་ནེཊ་ནང་ལ་དེ་Center of Gravity Challenge ལབ་དར་ཁྱབ་ཆེན་པོ་ཞེ་པོ་འགྲོ་བསྡད་ཤག་ར། ཀ་པལ་ཆ་ཚང་གིས་བྱེད་ཀྱི་འདུག་ར། ཀ་པལ་ཆ་ཚང་གིས་བྱེད་ཀྱི་འདུག་བུ་མོ་གིས་བྱེད་ཐུབ་ཀྱི་འདུག་ཡིན་ནའི་བུ་བྱེད་ཐུབ་མི་འདུག་ར། བུ་དེ་ཚོ་མར་རིལ་འགྲོ་འདུག་ར། ཨ་ནི། ཅེ་ལེན་ཇི་དེ་ག་འདྲ་ལབ་ན་ལག་པ་གཉིས་ས་ལ་བཞག་ར། གཟུགས་པོ་དེ་གཟུགས་པོ་བེན་ཌ་བྱས་ལག་པ་ས་ལ་བཞག་ལག་པ་གཉིས་ཀྱིས་སུ་པོར་ཊི་བྱེད་ར་མར་འོང་ར། ལག་པ་དེ་མར་འདི་བྱས་ནས་མི་འདུག་རྒྱབ་ལ་བཞག་ར། ཨ་ནི་ང་ཚོ་འདི་སུ་པོར་ཊི་མེད་རྒྱུ་དེ་རེད་ཤག་འོ་ནི་ཅེ་ལེན་ཇི་དེ་ཅེ་ལེན་ཇི་གི་འགྲེལ་བཤད་བརྒྱབ་ན་འགྲེལ་བཤད་ཆུང་ཆུང་ཞིག་བརྒྱབ་ན་ཡིན་འགྲོ་རེད་ཤག་ཨ་ནི་ད་ཡ་ད་ང་ཚོ་ཅེ་ལེན་ཇི་ད་ལྟ་སི་ཊར་ཊི་བྱས་ཡིན་ར། ད་ཁྱེད་རྣམ་པ་ཚོ་ལ་སྤྲོ་བོ་ཡོད་རེ་བ་ཡོད། Yeah, ready. Okay. Yeah. Yeah. Yeah, དང་པོ་དེ་སུ་པུས་མོ་འདི་བཙུགས་འདུག་ར། པུས་མོ་འདི་བཞག་པུས་མོ་འདི་བཞག Yeah, yeah. Okay. འདི་ཚུགས། One, two, three. འདི་བཞག Yeah. ལག་པ་འདི་འདི་འདུག་ར། Next འདི་ར། འདི་ཞིག་འདུག་ཨ་ནི། One, two, three. ཅི་ད། Oh no! Oh my. Mamma mia. རོ་མ་སྐྱེ། ངས་ལམ་སང་ཧར་མ་ནས་ཅིག་མར་དང་ཡང་ཁོ་ཚོས་ཊིག་ཊོག་པར་འགྲོ། Try it, try it, try it. No, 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 no. 100% sure. Squat. Squat. One, two. Squat. འདི་དུས་ར། ཁྱོད་མ་ཁ་ཁྱོད་ཀ་ར་ང་མ་དེ་རིག་ཡོད་ད་སི་པེ་སི་མེད་ར། One, two, three. Oh no! ཨ་མ་བར་ཆི་ཐུང་མི་འདུག་བེ་བི། ཆི་ཐུང་མི་འདུག Come on, Brock Lesnar! ག་རེ་ད། ཁ་ཅིག་ཅི་གཏོང་བར་བུ་ཁ་ཅིག་ཅི་གཏོང་བར་བུ་མོ་ཁ་ཅིག་གཏོང་བར། ཁྱོད་ཅི་ད་ཁྱོད་ཅི་ད་ཁྱོད་ཅི་རིང་ཅི་ཡིན་ཟེར་ཅི་ད་ཡག་པོ་ཅི་ད། ཅི་རིང་ག་འདྲ་ཅི་བ། ཅི་ད་ཅི་ད་ཡ་ཅི་ད་ཅི་ད། ད་ཡར་ལངས་ཁྱོད་ཡར་ལངས་ཅི་ནོ་ཅི་ད། འདི་བྱ་ར། Next. One, two, three. འདི་སིམ་པལ། ང་ཚོ་ཁ་ཅིག་གཏོང་བ་རེད། ང་ཚོ་ཁ་ཅིག་གཏོང་བ་མ་རེད་ལེ། One, two. ཁ་ཅིག་གཏོང་བ་རེད། One, two, three. ཡོང་མི་འདུག་མི་འདུག་གས། ད་ང་འདི་ང་ཐབས་ཤེས། མ་རེད་འདུག་དངུལ་མ་རེད་ཡོད་འདུག་ཁོར་གདོང་པ་བརྡབ་ས་རེད་ནི་སུ་མ་འགྲོ། འདི་མ་ལག་པ་བེད་ཁོར་ཧོབ་ཏུ་མེད་དེ། འདི་འདི་ཕྱི་ར་འདི་ལུས་འདི་འདི་ཕྱི་ར་འདི་བརྡབ་བརྡབ་ས་རེད་ད་ནི། གདོང་པ་ཏག་ཏག་ཆགས་ས་རེད་ངས་བྱས་ནི། ཏིས་ཏ། ཁོ་གི་སྤུ་དེ། ད་ང་ག་རེ་དགོས་ཀྱི་ཐབས་ཤེས་ག་རེ་དགོས་ཀྱི་མེད་དུས་མི་འདུག་ཡ་ང་ཡ་ངས་ཅི་ཡང་དེ་ཡོད་ད་ང་མར་ཤལ་ཨར་ཊི་ངས་ཅི་ང་ཅི་ཐུག་ཏིས་ཏ། ད་Everybody was kung སྭཱ་ཧཱ། ད་ང་བྱས་ད། བུ་རེ་པི་རི་ཛེན་ཊི་བྱེད་དགོས་ར། བུ་བེ་སི་བཟོས་མེད་ད། ད་ཕྱི་ཐོག་བྱས་ད། པག་ཀ་ཕྱི་ཐོག་བྱས་ད། Okay. One, two, three. Oh my God. ངའི་ལག་པ་ཨེག་ཊིང་ཨེ་འདྲ་ཞིག་ར་སོང་ཅིག་སོང་། ཨེག་ཊིང་བྱེད་པ་མི་ཤེས། ཨེག་ཊིང་བྱེད་མི། གོ་མིན་པ། བུ་ཚང་མ། ག་རེ་བྱས་ག་རེ་བྱས་ད་བལྟས་ན། མ་རེད། མ་རེད། འདི་བྱས་ཡིན་པ། བརྙན་ལ་ཡོང་མི་འདུག་ཡ་སོ་རི། བརྙན་ལ་ཡོང་མི་འདུག་ར་ཡིན་ནའི། ད་ད་ལྟ་དེ་ངས་འདི་བྱས་ཡིན་པ། ཟེར་གི། དེ། ང་ག་རེ་ཟིན་བྱེད་འདོད་འདུག་མ་རེད་མ་རེད། ང་གཅིག་སྒོམ་ཡིན། ང་གཅིག་སྒོམ་ཡིན། གཅིག་སྒོམ་རང་ཨ་ནི་ཁོ་གི་ཨིན་སི་པ་ཡར་བྱས་སོང་རེད་ལ། ཁ་སྒོམ། ལའིན་མེན། ལའིན་མེན་སྒོམ་ཡིན་ད། ངས་ད་ལྟ་འདི་བྱས་སོང་། ལའིན་མེན་སྒོམ་རོགས། ང་རང་བལ་གོ་རོ། ངུ་ནུ་ང་རང་བེ་བེ་སུ་ཆི་ཏུང་མི་འདུག་ཉེ་ལ་ཡ། ལའིན་མེན་སྒོམ་རང་ནི་ཡག་པོ་ཆི་འདུག་ས། ཆི་ཏུ། ན། ཡིན་ད། རྐང་པ་གཅིག་བྱས་ཡ། བར་བར་རེད་ད། Oh my God. རེད་ད། We did it, baby. ཨ་ནི། ད་ག་རང་ཡིན་རོ། ཨ་ནི་ཐ་མ་དེ་གཅིག་ལ་ཡ་ཡོད། ཁ་ལོ། གཟིགས་མོ་པ་ལྷན་རྒྱས་རྣམ་པ་ཚོ་ལ། ངའི་བེ་བི་ལ་ཁོ་གཅིག་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ཨོ་མ་རེད་ད། ང་ལ་སབ་སི་ཀ་རིབ་ཤན་དུ་དགོས་མི་འདུག་ར། 1000་ཚང་སོང་རོ། ཨ་ནི་ང་ལ་ལྟད་མོ་ལྟ་མཁན་མང་པོ་དགོས་འདུག་ར། ལའིཀ་དེ་དགོས་མི་འདུག་ར། ཤེར་གང་མང་མང་བྱེད་རོགས་གྱིས། मेरे को सिर्फ व्यू चाहिए। ཨ་ནི་སྐུ་མཁྱེན། ཚང་མ་ལ། ད་ལྟ་བར་དུ་ང་སབ་སི་ཀ་རའི་བར་མི་འདུག་ག་ཚོད། 2000་ག་ཚོད་ཅིག་སླེབས་ཡོད་ར། ཚང་མ་ཁྱེད་རྣམ་པ་ཚོ་བཀའ་དྲིན་རེད། ཐུགས་རྗེ་ཆེ་ལབ་ཡིན། ཨ་ནི་སབ་པོར་ཊི་སྤྲད་མཁན་རེ་ཟུང་སུ་རོགས་མི་ནོར་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ངའི་བི་ཌི་ཡོ་དེ་དང་དེ་འདྲ་བ་མི་འདུག་མ་འོངས་པ་ཡང་ཨེན་ཊར་ཊེན་མེན་ཊི་མང་པོ་ཁྱེར་སླེབས་ཀྱི་ཐབས་ཤེས་བྱེད། ཁྱེད་རང་ཚོ་གི་གདོང་པ་ལ་སི་མའིལ་ཁྱེར་སླེབས་ཀྱི་ཐབས་ཤེས་བྱེད་ཡ་ཡིན། ཡ་ཡ། ཨ་ནི་མཐའ་དོན་དེ་ལ་ཁྱེད་རང་འོ་དེ་དངོས་སུ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པའི་ཉིན་མོ་མྱུར་དུ་ཤར་སྨོན་འདུན་བྱེད། བོད་རྒྱལ་ལོ། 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 ཡ། तुम कुछ कुछ གནང་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། कुछ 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 བྱེད་རོགས་གནང་། ངེད་ཅག་ལ། Please subscribe to both of our channel, YouTube channel. Please. कुछ कुछ བྱེད་རོགས་གནང་། कुछ कुछ। कुछ कुछ कुछ।